སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་39་གི་ཐོག་དང་འབྲེལ་བའི་ཐོག་ལ་ཡ་ཚིག་གཅིག་གཉིས་ཞུས་ན་བསམ་བསམ་རེ་བྱུང་། རྩ་བའི་འདི་ཆེས་མཐོའི་ཁྲིམས་ཞིབ་ཁང་དང་། ང་རང་ཚོ་སྤྱི་འཐུས་ལྷན་ཚོགས་སམ་སྤྱི་འཐུས་རྒྱུན་ལས་ཀྱི་བར་དུ་གི་གནད་དོན་གཅིག་གི་ཐོག་ལ་ཡ་ད་སྐུ་ངལ་འཕྲད་པ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་འདྲ་ཙང་ངས་འདི་ལ་ཡ་ལངས་བྱས་ནས། འདི་བདེན་པ་དང་འདི་མ་བདེན་པ་ཟེར་འགྲེལ་བཤད་རྒྱག་ཡག་གི་ང་ལ་ཡ་དམིགས་བསལ་ཆ་རྐྱེན་འདང་གི་མི་འདུག་ཞུ་ཡ་ཡིན། ད་ལྟ་འདི་ལ་ཡ་འདི་དེ་རིང་ཞོགས་པ་འཁྱེར་ཡོང་པ་རེད། ང་ཚོ་སྔོན་མ་འདི་འདྲ་ཡོད་རེད་ཡོད་རེད་ཟེར་བྱས་ནས་གོ་ཡ་ཙམ་ཞིག་མ་གཏོགས་པའི་དེའི་ཐོག་ལ་བསམ་བློ་བཏང་ཡ་དང་། ཅིག་བྱེད་ཡག་གི་དུས་ཚོད་རབ་ཅིག་གས་བྱུང་ཡོད་མ་རེད། སྤྱི་འཐུས་རྣམ་པ་ཚང་མ་ལ་ཡ། ཡིན་ན་ཡང་དེ་རིང་འདི་ལ་ཡ་སྔ་ཏོག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་འགྲེལ་བཤད་ཅིག་བསྐྱོན་གནང་སོང་། ཐོག་མཐའ་བར་གསུམ་གནས་ཚུལ་ག་རེ་བྱུང་བ་དེ་གས་དེ། དེ་དུས་ཙམ་ནས་ཡ། གནས་ཚུལ་དེ་གས་དེ་བྱུང་རིམ་དེ་གས་དེ་འདུག་གོ་ཡོང་དུས་ཙམ་ན། ཨོ་དེ་དེ་འདྲ་ཞིག་རང་རེད་ཤག་ཐུགས་ཁག་བྱུང་མི་འདུག་ཨ་བསམ་བསམ་འདྲ་ཅིག་གི་ཚོར་བ་ཅིག་སླེབས་སོང་། ཏན་ཏན་སླེབས་སོང་སྟེ། ད་ཡིན་ན་ཡང་དེའི་ཚོར་བ་སླེབས་པའི་གཅིག་པུས་ཕན་ཐོགས་ཀྱི་མི་འདུག་ད་ལྟ་འདི་ལ་ཡ། ང་ཚོ་འདིའི་གྲོས་ཚོགས་འདིའི་ནང་ལ་ཡ་གྲོས་ཚོགས་འཐུས་མི་ཚང་མ་གི་གྲོས་ཚོགས་འདི་དང་འབྲེལ་བ་ཆགས་བསྡད་མཁན་ཞིག་ཆགས་ཡོང་དུས་ཙམ་ནས་ཡ་ང་ཚོ་འདི་གི་དེ་གཅིག་གྱུར་གྱི་གནས་ཚུལ་ཞིག་ཆགས་འདུག་གོ་རེད། ད་ཡིན་ནའི་ཕྱོགས་གཞན་ཞིག་ལ་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་ད་གོ་གནས་མེད་པར་བརྩི་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་བསྡད་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་གི་གནས་ལུགས་ཀྱི་ཡང་རྒྱབ་ལྗོངས་དང་དེ་ཚོ་ལ་ཡང་འགྲེལ་བཤད་ག་འདྲ་རྒྱག་གི་ཡོད་མེད་དེ། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་བསྐྱོན་པ་ནང་བཞིན་ཅིག་གིས་ང་ཚོ་གོ་ཐུབ་ཀྱི་ཡོད་མ་རེད། ད་ཡིག་ལམ་ལ་ཡ་ཏོག་ཙམ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཡ། ད་ལྟ་ང་ཚོ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོ་དང་ད་ག་ནང་བཞིན་ཁོང་དཔལ་ལྡན་ཚོགས་གཙོ་མཆོག་གིས་འགྲེལ་བཤད་དེ་ཚོ་ལ་བསྐྱོན་པ་ལྟ་དུས་ཙང་ནས་ཡ། ང་ཚོའི་བཅའ་ཁྲིམས་ནང་ལ་ཡ་ཏན་ཏན་འགྱུར་བ་ཞིག་འགྲོ་དགོས་ཀྱི་ཡོད་པ་ཅིག་ཁ་གསལ་དུ་གཏང་དགོས་ཡ་དང་འགྱུར་བ་གཏང་དགོས་ཀྱི་ཡོད་པ་ཅིག་ང་དེ་འདྲ་ཅིག་ཚོར་སྣང་ཅིག་བྱུང་། རེད་པ། དེ་ཡིན་དུས་ཙང་ནས་གྲོས་ཚོགས་འདིའི་ཐོག་ནས་འབྱུང་འགྱུར་གྱི་འདིའི་ཐོག་ལ་ང་ཚོ་འགྱུར་བ་ག་འདྲས་གཏང་དགོས་འདུག་བ། ད་རེས་ཉམས་མྱོང་ལ་གཞིགས་པའི་ལེགས་བཅོས་ག་རེ་བྱེད་ཡ་འདུག་བ། དེ་འདྲས་ཅིག་བསྣམས་ཕེབས་པ་ཡིན་ན་དེ་ལས་ཡང་ཐུགས་ཕན་གསོ་བ་ཅིག་མི་ཡོང་བསམ་བསམ་རེ་ཞིག་འདུག་ད་ལྟའི་འདིའི་ནང་ལ་ཡ་ང་ཚོ་ཅིག་ད་ལྟའི་དུས་ཚོད་འདི་དྲང་པོ་ཞུས་ན་དུས་ཚོད་དཔེ་མི་སྲིད་ཉག་ཕྲ་པོ་རེད་ཤག་ཕྱོགས་གཅིག་ལ་ཡ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་བྱས་བྱས་ནས་མང་ཚོགས་ནང་ལ་ཡ་བསམ་བློའི་གི་བདེ་བ་མེད་པ། དེའི་ཐོག་ལ་ཡ་ང་རང་ཚོ་ད་སྲིད་སྤྱི་གཉིས་ཀྱིས་ཡང་ང་རང་ཚོ་གི་འདི་ཅིག་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུ་དེའི་ནང་ལ་ཡ་མི་ཁ་ཤས་སེམས་ཚོར་རྣོ་པོ་ཞེ་པོ་ཡོད་དེ་ངས་དེ་འདྲ་རིགས་གཅིག་ཡོད་རེད། དེ་འདྲའི་གི་གནས་སྟངས་མང་པོ་ཅིག་འོག་ལ་ཡ། རྣམ་པ་ཚོ་ཟེར་གི་ང་ཚོའི་སྤྱི་འཐུས་རྒྱུན་ལས་ཀྱི་བཀའ་བཅད་འདི་བཏང་པའི་རྗེས་ལ་ཡ། ད་ཉམས་ལེན་དེ་དགའ་ཞིང་སྤྲོ་ཞིང་གནང་མེད་གསུང་གི་ཡོད་རེད། གང་ལྟར་མདོ་དོན་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་། མང་ཚོགས་ནང་ལྷིང་ཅིང་འཇགས་སོང་། ལྷིང་ཅིག་ཏན་ཏན་འཇགས་སོང་། ད་དེ་ལྷིང་དེ་འཇགས་པ་དེ་ལྷིང་པ་འཇགས་པ་ཁོ་རའི་ཐོག་ལ་ཡ་ང་ཚོ་བཞག་ཐུབ་ཡ་ཅིག་ཐོག་ལ་ཡ་ཅིག་དགོངས་བཞེས་ཅིག་གནང་ཐུབ་པ་ཡིན་ན། ངས་བསམ་པ་བྱས་པ་ཡིན་ན་དེ་ཡག་པོ་ཞིག་མི་ཡོང་ངམ་བསམ་གྱི་འདུག་ང་ཚོའི་གི་ཅིག་ཧའུ་སི་གི་དེ་འདྲས་ཅིག་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་བཅད་དེ་དྲང་ཡོད་རུང་མེད་རུང་གང་ལྟར་ཅིག་ཚར་ཚར་བ་རེད་བ། དེ་དུས་ཙང་ནས་ཡ། ད་ང་རའི་བསམ་ཚུལ་བྱས་པ་ཡིན་ན་འབྱུང་འགྱུར་ལ་ང་ཚོ་ལམ་སྟོན་གསར་པ་ཞིག་ག་འདྲས་གནང་དགོས་ཡ་འདུག་བ། སྐྱབས་བཅོལ་ག་འདྲས་ཞིག་འཁྱེར་དགོས་ཀྱི་འདུག་བ། དེ་འདྲས་ཅིག་རྣམ་པ་ཅིག་ཐོག་ནས་ཨ་ནི་ད་རེས་འདི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནང་སྟངས་གནང་ལུགས་ལ་མ་འགྲིག་པ་ཡིན་ནའི་དེ་བློ་ཕམ་ཡོད་པའི་གནས་ཚུལ་བཟོ་རུ་ཞིག་བཀོད་པ་ཡིན་ནའི་ཁོ་སྐྱོན་ཡོད་མ་རེད་བསམ་གྱི་འདུག་ཁོ་དངོས་ཡོད་གནས་ཚུལ་དེ་འཚམ་པ་ཅིག་ཡོད་ན། དེ་མིན་པའི་བྱས་ཀྱི་ང་ཚོ་འཕོ་འགྱུར་གྱི་གནས་ཚུལ་བཟོ་རུ་ཞིག་དེ་འདྲས་ད་ལྟའི་དུས་ཚོད་ལ་ཡ། མང་ཚོགས་ཀྱི་བསམ་བློ་བཞག་ཡག་གི་དོན་དག་ལ་ཡ་ང་ཚོ་རང་གི་ངོས་ནས་ཞེ་པོ་དེ་ག་རེ་ཟ་ད་བཟོད་བསྲན་ཞེ་པོ་ཅིག་ཡིན་པའི་རྣམ་པ་དེའི་ཐོག་ནས་བཞག་ཐུབ་ན་ཡག་པོ་ཞིག་མི་ཡོང་ངམ་བསམ་བསམ་རུ་ཞིག་ངས་དེ་ང་རང་སྤྱི་ཚོགས་ནང་གི་གནས་སྟངས་ལ་གཞིགས་པའི་བསམ་བཏང་སྟངས་ཅིག་ར། ཁྲིམས་དང་སྒྲིག་གཞིའི་ཐོག་ལ་འགྲེལ་བཤད་རྒྱག་དགོས་བྱུང་ན་ཕྱོགས་གཉིས་ཆ་ལ་འགྲེལ་བཤད་མང་པོ་ཞེ་པོ་ཞིག་རྒྱག་ཡ་ཏན་ཏན་ཡོད། རྒྱག་དགོས་ཀྱི་རེད་ལ་རྒྱག་འོས་པ་ཞིག་རེད། ཡིན་ནའི་ད་ལྟའི་དུས་ཚོད་དེ་ལ་ལས་ཀ་དེ་ཚར་ཚར་བ་ཅིག་བྱས་གཞུག་གུ་ལ་ང་ཚོ་དེའི་མུ་མཐུད་ནས་འབྱུང་གཞི་ཞིག་སླེབས་བསྡད་དུས་ཙང་ནས་ཡ་དེ་འདྲས་ཅིག་གནང་མ་དགོས་བྱུང་ན་ཡག་པོ་འདུག་བསམ་བསམ་ཅིག་དེ་ངས་ཀྱི་ བསམ་ཚུལ་ཙམ་ཅིག་རང་རེད། ཐུགས་རྗེ་ཆེ།